ཨོ་ལགས་སོ། ཚང་མ་ལ་བཀྲ་ཤིས་བདེ་ལེགས་ཀྱི་འཚམས་འདྲི་ཞུ། ད་དེ་རིང་ཡིན་ན་མཚོ་སྔོན་བོད་ཡིག་གསར་འགྱུར་ཁང་གི་སྤྱི་སྟེགས་སྟེང་ནི་བདེ་ཐང་གི་འཚོ་བ་རོལ་སྟངས་ཀྱི་ཕྱོགས་ནས་གཅིན་སྙི་ཟ་ཁའི་ནད་ཕོག་སླ་བའི་གོམས་གཤིས་ངན་པ་བརྒྱད་ཟེར་ཡོད་གི། འདིའི་ནང་དོན་གྱི་ཕྱོགས་ནས་མར་བཤད་རྩིས་ཡིན་ཟེར། དེ་ནས་དང་པོ་མ་བོ་ད་དགོང་མོ་གི་ཟ་མ་ཟ་རྒྱུ་འཕྱི་དྲགས་པ་ཟེར། ད་ཞིབ་འཇུག་བྱས་པ་ལྟར་ན། ཞོགས་པའི་ཆུ་ཚོད་8པའི་སྔོན་དུ་དག་ཞོགས་ཟས་ཟ་བ་དང་། དགོང་མོའི་ཆུ་ཚོད་7པའི་སྔོན་དུ་དགོང་ཟས་ཟོས་ན། རིགས་གཉིས་པའི་གཅིན་སྙི་ཟེར་ཤོད་རྒྱུ་འདིའི་ནད་ཕོག་ཚད་ཇེ་དམའ་རུ་འགྲོ་ཐུབ་ནི་རེད་ཟེར། གལ་ཏེ་དག་གི་དགོང་ཟས་ཟ་རྒྱུ་བོ་ཧ་ཅང་གི་དག་གི་འཕྱི་འགྲོ་ཤོད་རྒྱུ་འདི་མོ་གི་རྣམ་པ་ཡིན་ན། ད་རིགས་གཉིས་པའི་དག་གི་གཅིན་སྙི་ཟ་ཁའི་ནད་ཟེར་ཤོད་རྒྱུ་འདི་ཕོག་པའི་དག་གི་ཉེན་ཁ་དེ་ཇེ་ཆེར་དག་གི་འགྲོ་སྲིད་ནི་རེད་ཟེར། དེ་ནས་གཉིས་པ་མ་བོ་ད་ཤ་དང་མར་ལ་སོགས་པ་ཟ་རྒྱུ་མང་དྲགས་པ་ཟེར། ད་ཞིབ་འཇུག་བྱས་པ་ལྟར་ན། དུས་རྒྱུན་དུ་དག་གི་ཕག་ཤ་ལུག་ཤ་ནོར་ཤ་ལ་སོགས་པ་ཟ་རྒྱུ་མང་ཆེ་སོང་བ་ཡིན་ན་ནི། གཅིན་སྙི་ཟ་ཁའི་ནད་ཕོག་ཚད་དག་གི་ཡང་ཇེ་ཆེར་འགྲོ་སྲིད་ནི་རེད་ཟེར། དེ་ནས་གསུམ་པ་མ་བོ་ད་དག་གི་འུ་ཆོའི་སྐོམ་ཆུ་གི་རིགས་ལ་སོགས་པ་མངར་མོ་འཐུང་རྒྱུ་ལ་དགའ་བ་ཟེར། ཞིབ་འཇུག་བྱས་པ་ལྟར་ན་ཟེར། ད་མངར་མོ་འདྲེས་ཡོད་ནོ་བོ་གི་སྐོམ་ཆུ་ལ་སོགས་པ་དང་། དེ་ནས་དག་གི་དེ་མིའི་དག་གི་ལག་བཟོས་བྱས་ཡོང་ནོ་བོ་གི་མངར་རྫས་ཀྱི་རིགས་ཀྱི་དག་གི་འཐུང་རྒྱུ་ལ་སོགས་པ་དེ་འཐུང་རྒྱུ་དེ་མང་སོང་བ་ཡིན་ན། དེ་དག་གི་གཅིན་སྙི་ཟེར་ཤོད་རྒྱུ་འདིའི་ནད་ཕོག་གི་ཉེན་ཁ་དག་གི་ཇེ་ཆེར་འགྲོ་བ་དག་གི་མངོན་ཡོད་ནི་རེད་ཟེར། ད་ཉིན་རེར་དག་གི་མངར་ཆ་འདྲེས་པའི་ད་སྐོམ་ཆུ་ཟེར་ཤོད་རྒྱུ་འདི་དག་གི་དེ་ཅིག་ཤེལ་དམ་གཉིས་སམ་ཡང་ན་དེའི་ཡན་འཐུང་མཁན་ལ་གཅིན་སྙི་ཟ་ཁའི་ནད་ཕོག་པའི་ད་ཚད་འདྲ་འདྲ་བོ་དག་གི་མི་གཞན་པ་ལ་བསྡུར་བ་བྱས་སོང་བ་ཡིན་ན། བརྒྱ་ཆའི་དག་གི་41འདྲ་ཟིག་ཇེ་མཐོ་འགྲོ་སྲིད་ནི་རེད་ཟེར། དེ་ནས་ཉིན་རེ་དག་གི་འུ་ཆོའི་མིའི་གཟུགས་དབང་ནི་གི་ད་འཐུང་ཆུའི་ནང་དུ་དག་གི་མངར་རིགས་ཡོད་ནོ་གི་འདི་མོ་གི་འཐུང་བྱ་ལ་སོགས་པ་ཡིན་ན། འདི་ཡང་དག་གི་དེ་ཅིག་ཇ་ཕོར་བརྫིས་ན་ཆོག་གི། འདི་མོ་གི་གཉིས་སམ་ཡང་ན་དེའི་ཡན་ཟིག་འཐུང་བཏང་བ་ཡིན་ན། ཡང་དག་གི་དེ་གཅིན་སྙི་ཟེར་ཤོད་རྒྱུ་འདིའི་ནད་ཕོག་ཚད་ད་བརྒྱ་ཆའི་11འདྲ་ཟིག་འདི་མོ་ཟིག་དག་གི་ཡང་ཇེ་ཆེ་བུད་འགྲོ་ནི་རེད་ཟེར། དེ་ཡིན་དང་ན་ད་བཏུང་བྱ་མངར་མོ་གི་རིགས་ཚང་མ་བོ་དག་གི་འུ་ཆོའི་ལུས་པོ་ཟོས་ནོ་བོ་གི་གནོད་པ་ཚང་མ་བོ་ད་འུ་ཆོའི་ལུས་པོ་སྦྱོང་བརྡར་ལ་བརྟེན་ཁྱེར་ཐོན་གོ་འདུག། དག་གི་དེ་འདིའི་དག་གི་གནད་དོན་ལ་སོགས་པ་སེལ་དགོ་གི་བརྫིས་ན། དེ་དག་གི་ཐབས་བཀོད་པ་ཅང་མེད་ཀྱི་འདྲ་འདྲ་གི་གནས་སྟངས་དེ་མོ་ཡིན་ནི་རེད་ཟེར། དེ་ནས་དོན་ཚན་བཞི་པ་མ་བོ་ད་དུས་རྒྱུན་དུ་ཆང་འཐུང་བའི་གོམས་གཤིས་ཡོད་པ་ཟེར། ད་ཆང་ཟེར་ཤོད་རྒྱུ་བོ་ལ་ལས་ནི་ད་འུ་ཆོའི་མིའི་ཁྲག་གི་ནང་གི་མངར་ཆ་གི་གྲངས་ཀ་དག་གི་དེ་ཇེ་མཐོ་འགྲོ་ནི་རེད་ཟེར། འབྲས་དང་ནི་ཕྱེ་མ་ཀ་ར་ཟེར་ཤོད་རྒྱུ་བོ་འདི་ལས་ཀྱང་ད་རུང་མཐོ་ནི་རེད་ཟེར། དེ་ཡིན་དང་ན་དག་གི་དུས་རྒྱུན་དུ་ཆང་འཐུང་ན་དག་གི་གཅིན་སྙི་གི་ཟ་ཁའི་ནད་ཟེར་ཤོད་རྒྱུ་བོ་འདི་ཕོག་རྒྱུ་གི་ཉེན་ཁ་དེ་ཆེན་པོ་ཡོད་རྒྱུ་གི་རྣམ་པ་དེ་མོ་རེད་ཟེར། དེ་ནས་ལྔ་བ་མ་བོ་ད་དུས་རྒྱུན་དུ་དག་གི་གློག་བཀར་ནས་གཉིད་པ་ཟེར། ད་དགོང་མོ་མ་ར་ཉལ་ཧོ་ནས་ཐ་སོ་དག་གི་ཁང་བའི་ནང་དུ་ད་གློག་ལ་སོགས་པ་མི་བདའ་འདུག་ཁྱེར་ཐོན་གོ་འདུག་ཉལ་ཧོ་ནི་གི་འདི་མོ་རྣམ་པ་ཡིན་ན། ད་ཞིབ་འཇུག་བྱས་པ་ལྟར་ན་ཟེར། གློག་བཀར་ནས་གཉིད་ན་ནི་དེའི་ཕྱི་ཉིན་དག་གི་དེ་འུ་ཆོའི་ཞོགས་པར་ད་རྨེན་གཤེར་འགོག་ནུས་ཟེར་ཤོད་རྒྱུ་འདི་ཇེ་ཞན་དུ་འགྲོ་ཁྱེར་ཐོན་གོ་འདུག། ཁྲག་གི་ནང་གི་དག་གི་མངར་ཆ་ཟེར་ཤོད་རྒྱུ་འདི་ཚོད་འཛིན་ཡག་པོ་ཟིག་བྱེད་མི་ཐུབ་རྒྱུ་གི་ཤུགས་རྐྱེན་ངན་པ་ཐེབས་སྲིད་ནི་རེད་ཟེར། ད་འདི་ལྟར་དུ་དག་གི་དུས་ཡུན་རིང་པོ་འདི་ལྟར་དུ་དག་གི་བུད་སོང་བ་ཡིན་ན། ད་ཚོད་དག་གི་གཅིན་སྙི་གི་ཟ་ཁའི་ནད་ཟེར་ཤོད་རྒྱུ་དེ་དག་གི་དེ་ཕོག་རྒྱུ་གི་ཉེན་ཁ་ད་ཅིག་ཆེན་པོ་ཡོད་ཀྱི་འདྲ་འདྲ་དེ་དེ་མོ་གི་རྣམ་པ་རེད་ཟེར། དེ་ནས་དྲུག་པ་མ་བོ་དུས་རྒྱུན་དག་གི་གཉིད་མི་འདང་བ་ཟེར། ད་ནམ་ཟེར་ཡིན་ན་དག་གི་དེ་ཅིག་དགོང་མོ་ཡག་པ་མ་ར་མི་ཉལ་འདུག་ཁྱེར་ཐོན་གོ་འདུག། གཉིད་ཀྱི་དག་གི་མ་འདང་ནི་གི་རྣམ་པ་དེ་ཡུན་རིང་བོ་ཆགས་བཏང་བ་ཡིན་ན། དེའི་རྐྱེན་གྱིས་དག་གི་གཅིན་སྙི་གི་ནད་ཟེར་ཤོད་རྒྱུ་བོ་ཀྱི་ཡོང་རྒྱུ་གི་དག་གི་རྒྱུ་རྐྱེན་ཟིག་ཆགས་ཡོད་རྒྱུ་གི་རྣམ་པ་འོ་དེ་མོ་རེད་ཟེར། དེ་ཡིན་དང་ན་དག་གི་མི་དར་མ་ཟིག་ཡིན་ཁ་ཆེ་ཐོང་ད་ནི་དགོང་མོ་མ་ར་གཉིད་རྒྱུ་བོ་གི་དུས་ཚོད་དག་གི་མ་མཐའ་ཡིན་རུང་ཆུ་ཚོད་7འདྲ་འདྲ་དེ་མོ་ཟིག་དག་གི་རྒྱུན་འཁྱོངས་བྱས་ན་ཧ་ཅང་བཟང་གི་ཟེར། དེ་ནས་བདུན་པ་མ་བོ་ད་འདུག་རྒྱུ་མང་དྲགས་པ་ཟེར། ཉིན་རེ་ད་འདུག་ཡུན་ཆུ་ཚོད་6ཡན་ལས་བརྒལ་མཁན་ལ་ཡང་གཅིན་སྙི་གི་ནད་སོགས་དར་བའི་རང་བཞིན་ཅན་གྱི་ནད་རིགས་ད་12ཕོག་པའི་དག་གི་ཉེན་ཁ་བརྒྱ་ཆའི་26.7དག་གི་མཐོ་བ་རེད་ཟེར། དེ་ནས་བརྒྱད་པ་མ་བོ་དུས་རྒྱུན་དུ་དག་གི་ལུས་སྦྱོང་མི་བྱེད་པ་ཟེར། ད་ལུས་པོ་གི་སྦྱོང་བརྡར་ཟེར་ཤོད་རྒྱུ་འདི་དག་གི་དེ་ཚད་ལྡན་གྱི་སྒོ་ནས་རྒྱུན་འཁྱོངས་བྱས་ནས་བྱེད་ཐུབ་སོང་བ་ཡིན་ན་ནི། མིའི་དག་གི་ཁྲག་གི་ནང་གི་མངར་ཆ་ཟེར་ཤོད་རྒྱུ་འདི་མ་ར་དག་གི་དམའ་རྒྱུ་བོ་ནུས་པ་ལྡན་ཡོད་པ་མ་ཟད། ད་རུང་ཚོར་ལོག་རང་བཞིན་ཇེ་མང་དང་ནི་གཟུགས་གཞི་ཇེ་ལེགས། གཅིན་སྙིའི་ཉེན་ཁ་ཇེ་དམའ་རུ་གཏོང་བའི་ནུས་པ་ཡང་ལྡན་ནི་རེད་ཟེར། དེས་མ་ཚད་པའི་དག་གི་ནད་རིགས་མང་པོ་ཟིག་འབྱུང་ནི་བོ་འདི་ལ་དག་གི་སྔོན་འགོག་ཡང་བྱེད་ཐུབ་ནི་རེད་ཟེར་ཡོད་གོ། འོ་བཀའ་དྲིན་ཆེ། འོ་ལགས་སོ། ཚང་མ།